བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་ཡང་བསྐྱར་དུ་མཇལ་བ་ལ། ཚང་མ་ལོ་བདེ་པོ་ཡིན་གྱི་རེད། ད་དེ་རིང་ནང་ལ་གུང་སེང་འགྲོ་གི་ཡིན། ཨ་ནི་བརྙན་ཐུང་ཅིག་བཟོ་དགོས་བསམ་སོང་། ད་བརྙན་ཐུང་ག་རེ་ང་བཟོ་དགོས་ཡོད་མེད་ཧ་གོ་གི་མི་འདུག་ར། ཨ་ནི་ང་ལ་སྔོན་མ་ནས་བུ་མོ་དེ་འདྲ་གི་བུ་མོ་ཁ་ཤས་ར་ད་མང་པོ་ལ་ནས་ཁ་ཤས་ཀྱིས་མཚམས་མཚམས་ཨེ་འདྲ་ལབ་ཀྱི་འདུག་ཨ་ནི་ཨ་ཅག་རང་ག་ཅིག་གདོང་པ་ལ་མེག་ཨབ་བྱུག་སྟངས་ཡོད་ར། འདི་སྟོན་ད་འགྲོ་ལབ་ཀྱི་འདུག་བྱུག་སྟངས་ག་འདྲས་ཡིན་མིན་ཡོད་ར། འོ་འདི་སྟོན་ད་ལ་ནི་སྔོན་མ་ནས་པའི་ལ་ངས་འབྱོར་སོ་ཁ་ཚིག་ངེད་ཅག་བརྙན་ཐུང་ཅིག་ལ་པའི་ཅིག་ལ་ཞིག་ར་མེག་ཨབ་ཝི་ལོག་ཅིག་བཟོ་རོགས་གྱིས་ལ་ཞིག་ད། ཨ་ནི་ད་ང་འོ་འདི་དེ་རིང་མེག་ཨབ་ཝི་ལོག་འགྲོ་ཅིག་བཟོ་དགོས་བསམ་སོང་། ཨ་ནི་ད་མེག་ཨབ་ཝི་ལོག་ལ་ན་ང་མེག་ཨབ་པོ་རོ་ཕེ་ཤ་ནལ་མཁས་པོ་དེ་འདྲས་མ་རེད་ར། ད་ཡིན་ན་ང་རང་གི་བྱུག་སྟངས་བརྗོད་ར་སི་ཊེབ་ཕོ་ལོ་བྱེད་ད་ང་རང་གི་མེག་ཨབ་ག་འདྲས་བྱུག་ཡོད་མེད། འདི་ཅིག་ངེད་ཀྱི་བརྙན་ཐུང་བཟོ་དགོས་བསམ་སོང་ར། ད་ཡིན་ན་ད་ང་གདོང་པ་ལ་ཞག་རྩི་བྱུག་ཡས་རིགས་ཚང་མ་བྱུག་ཚར་ཡིན། ད་ཡིན་ནའི་ང་ད་གདོང་པ་ལ་འབུར་ཏོ་མང་པོ་སྐྱེས། ཁ་སང་ངས་ལ་ས་ཨེག་ནི་མང་པོ་སླེབས་འདུག་ལ་ས་དེང་སང་། ད་ང་རང་ལོ་ཚད་པ་ལོ་ང་རང་ལོ་30ནང་ལོགས་ནས་ང་ལས་འགོ་ཚུགས་སོང་ཡ། ད་དེ་ཅིག་ལོ་ཚད་པ་ཡི་འབུར་ཏོ་འགྲོ་བཞིན་ཟེར། ངེད་ཀྱི་དང་པོ་གདོང་པ་ལ་ག་རེ་བྱུག་ལ་ད་ང་གདོང་པ་འབུར་ཏོ་ཡོད་ར། སེ་རམ་འདི་བྱུག་ཡོད། འདི་ཀློག་སྟངས་ག་འདྲས་ཡིན་ན་ལ་རོཤ་པོ་སེ་ལབ་ཡོད་ན་ཡ་ལ་རོ་ཤེ་པོ་སེ་ལབ་ཡོད་ན་ཧ་མ་སྟ་རང་ཚོ་ཧ་གོ་ར། འདི་ཨ་ནི་ཨེག་ནི་ག་ཅིག་རེད། ཌེ་ལི་པི་ལིང་ག་ཅིག་འགྲོ་རེད། ད་འདི་ཡན་ད་ཨེག་ནི་ལ་རེད་ཞུ་བ། འདི་ང་མཚམས་མཚམས་བྱུག་ཡོད། མཚམས་མཚམས་བྱུག་ཡོད། ང་ཨེ་འདྲས་ད་ཨེག་ནི་ག་ཅིག་ང་ལ་མང་པོ་ཏིས་གོ་ངས་ཨ་ད་སྟོན་འོང་ཕ་ཡིལ་ཅིག་ལེན་ག་འགྲོ། འོ་ཨ་ནི་ངེད་ཀྱི་གདོང་པ་ལ་ད་ང་རང་ཨེག་ནི་ལ་མི་རེད། ད་ང་འབུར་ཏོ་ལ་ཡང་འབུར་ཏོ་མེད་ངེས་ན་ཁྱེད་རང་ཚོ་སེ་རམ་ག་རེ་བྱུག་ཡོད་ན་འགྲིག་གོ་ར། ཨ་ནི་ང་རོ་ཡིན་ན་ད་ང་འདི་རྫོགས་རོགས་འདུག་ཡོ། པོ་ལ་ཅོ་ཡིས་ལས་ཤི་ཏོ་འདི་ག་ཅིག་ཨེགས་ཕོ་ལེཊ་ལོ། འདི་མིན་ཏེ་སྔོན་མ་ངས་བྱུག་དུས་ཙང་ག་ཡག་པོ་ད་དཔེ་འདུག་འདི་བྱུག་དུས་ཙང་ག་བྱུག་ཚར་བའི་རྗེས་ལ་གདོང་པ་དཔེ་ཊའིཊ་འགྲོ་བྱས་གདོང་པ་འོད་ཏི་རེ་ཆགས་ཡ་འཇོག་འདི་ཆགས་ཀྱི་འདུག་ཡ། ཡིན་ནའི་བས་འདི་རྟག་པར་བྱུག་ན་ག་རེ་འདུག་ལབ་ན་སི་ཀིན་དཔེ་ཌྲའི་བཟོ་གི་འདུག་ཡ། སི་ཀིན་འོད་ཌྲའི་བཟོ་གི་འདུག་ཁ་ཤས་ཀྱིས་ལབ་ན་འདི་ཌྲའི་བཟོ་གི་མི་འདུག་ཤམ་ཏོ་འོད་སླེབས་ཀྱི་འདུག་ལབ་ཀྱི་འདུག་བྱུག་དུས་འོད་བསྡད་ཀྱི་འདུག་འདི་གདོང་པ་འོད་ཏི་རེ་འགྲོ་ཅིག་ཡོད་ཨ། ང་ཚོ་སྒོ་ང་བྱུག་དུས་ཅིག་ཆགས་ཀྱི་འདུག་འོ་དེ་ཊའིབ་འགྲོ་འོད་ཏི་རེ་ཆགས་ཀྱི་རེད་ཡ། ཡིན་ནའི་བས་ནང་ལོགས་གཏིང་ནས་མི་འདས་འདི་དཔེ་ཌྲའི་བཟོ་གི་འདུག་སི་ཀིན་ཡོད། འདི་ཕྱིན་མི་འདས་འདི་ང་ཧབ་ཏ་གཅིག་ལ་མི་འདས་ཚར་གཅིག་འགྲོ་བྱུག་འདི་བྱུག་ར་ཡང་ག་རེ་ཡོད་ལབ་པ། ང་ཚོ་འབུར་ཏོ་ཆེན་པོ་མ་རེད་ད། འབུར་ཏོ་ཨེ་འདྲ་ཞིབ་ཞིབ་འགྲོ་ང་ཚོ་ཨེ་འདྲ་ལྕགས་འགྲོ་རྩི་རེ་འདི་གི་རྩི་ན་ང་ཚོ་བྷེ་ལེག་ཧེཌ་མེད་པ་ཝའིཊ་ཧེཌ་འགྲོ་ཐོན་གི་ད་ཨེ་འདྲ་དཀར་པོ་ཆེ། འོ་དེ་འདྲའི་འབུར་ཏོ་ལ་མི་འདས་འདི་བྱུག་ན་མི་འདས་འབུར་ཏོ་ལམ་སང་འཇམ་གི་འདུག་མི་འདས། འདི་བྱུག་ན་ལམ་སང་འཇམ་གི་འདུག་འདི་བྱུག་པ་དང་ཁོ་ར་སང་ཉིན་དེ་ལ་འདུག་འབུར་ཏོ་ཚང་མ་ལེབ་ལེབ་ཆགས་ཚར་ཡོད། ཡིན་ནའི་འདི་མང་པོ་བྱུག་ཡ་མི་འདུག་ཨ་ནི་ཡག་པོ་མི་འདུག་ཡ། ད་འོ་འདི་ང་ཧབ་ཏ་གཅིག་ལ་དེང་སང་ཚར་གཅིག་གཅིག་བྱུག་ད་ང་རྫོགས་རོགས་ཏིས་ཤིག་མ་ཞིག་མི་འདུག་ཡ། འདི་བྱུག་ཡོད་ར། ཨ་ནི་འདི་ད་འདི་སི་ཀིན་ཌྲའི་འགྲོ་ཤོག་ང་ཚོར་གི་མི་འདུག་ཡ། དེ་བཞིན་ངས་འདི་བྱུག་ཡོད། ཨ་ནི་དགོང་དག་ཉལ་དུས་ཙང་ག་ལ་སྔོན་མ་ད་ང་འདི་བྱུག་འདུག་ད་འདི་ང་དེང་སང་མཚམས་མཚམས་བྱུག་ཡོད། མཚམས་མཚམས་ད་ང་གདོང་པ་ཨེག་ནི་གི་འབུར་ཏོ་ལེན་ད་རྨ་རྗེས་འགྲོ་དེ་ད་རྨ་རྗེས་ལ་བས་ཡང་ཀེར་དགོས་ར། འབུར་ཏོ་གཅིག་པུ་ལ་ཡ་མ་ར། ཨ་ནི་ངས་མཚམས་མཚམས་འདི་བྱུག་ཡོད། མཚམས་མཚམས་ང་ད་ང་ལ་བྱུག་མང་པོས་འབུར་ཏོ་སྐྱེས་ར། ཨོ་སི་རིན་འདུག་ཨོ་སི་རིན་ག་ཅི་འདི་རེད། འདི་སེ་རམ། པོསི་ཨེག་ནི། པོསི་ཨེག་ནི་བྷི་ལེ་ཀིན་ཊི་རེད་ད། ཨེག་ནི་འབུར་ཏོ་སྐྱེས་ནི་ད་རྨ་རྗེས་ལེགས་དོ། བྷི་ལེ་ཀིན་ནང་དེ་ལ་རྨ་རྗེས་ཤབ་ཏ་རོ་ལེགས་ད་པར་ཅེ་རོ་ལེགས་ད། འོ་དེ་འདྲའི་ཤབ་ཏ་ལ་ཡ་ལ་ད་འདི་མཚམས་མཚམས་བྱུག་ཡོད། ད་ང་འདི་ཕིང་ས་ཕེ་ཆོག་འགྲོ་བྱུག་གི། འདི་དེ་ལ་འགྲམ་པ་གཅིག་པུ་བྱུག་ཡོད། པེ་གོ་དེ་མ་ཤེས་ད་འགྲོ་མེད་དེ་དུ་ཆོག་དེ་ལ་ང་འདི་རྨ་རྗེས་མང་པོ་སླེབས་རེད་ཡོད། འབུར་ཏོ་སྐྱེས་ནི་འདི་ད་འོ་དེ་ཡིན། འདི་བྱུག་ཡོད། ད་ང་ལ་མིག་སི་མང་པོ་ཡོད། ཁ་ཤས་ན་སེ་རམ་མང་པོ་མཉམ་དུ་སྡེབ་རྒྱག་ཡ་ཡོད་མ་རེད། མཚམས་མཚམས་ང་རེ་ཊི་ནོལ་ལེན་གྱི་ཡོད། འདི་ཡོད་ཀྱི་རེད། ཧ་ད་Beauty of Joseon ཇོ་སོན་ཡིན་གྱི་ལེགས་ད་ད། འོ་འདི་ཡིན་བསམ་སི་ཀོ་རི་ཡ་ག་ཅི་རེད། རེ་ཊི་ནོལ་ཨིན་ཊེན་སི་ཡོད། འདི་མཚམས་མཚམས་བྱུག་ཡོད། ད་ཡིན་ནའི་ང་ཕལ་ཆེ་བ་ད་ངེད་ཀྱི་བྱུག་ཡས་འགྲོ་ཞིག་འདིར་ད་ཡོད་འདི། ཨ་ནི་དགོང་དག་ཉལ་དུས་ཡང་མཚམས་མཚམས་ལོག་ག་བའི་བྱུག་ཡོད། ང་ད་ལན་ཀོམ་ཡོད། ལན་ཀོམ། ལན་ཀོམ། ང་ཚོ་དབྱིན་ཇི་ལན་ཀོམ་འགྲོ་ལབ་ཡོད་ད། ཧྥ་རན་སི་གི་ཀློག་སྟངས་ལན་ཀོམ་འགྲོ་ཁྱད་མཚར་ཞིག་ལབ་ཡོད་ད། ལན་ཀོམ་ད་ང་ལན་ཀོམ་ལབ་ཡོད། ང་རང་ཁ་ནས་ཡོད། ལན་ཀོམ་ག་ཅི་སེ་རམ་ཡོད་དེ་བའི་བྱུག་ཡོད། མཚམས་མཚམས་ད་ཁ་ཅིག་ང་ཚོ་ཨེག་ནི་གི་སྤྱི་བཏང་ནས་ཅ་ལག་མང་པོ་བེད་སྤྱོད་བྱེད་དུས་ཙང་ག་ལ་སི་ཀིན་དཔེ་ཌྲའི་བཟོ་གི་འདུག་ཡང་མཚམས་མཚམས་དེ་ཚོ་རྟག་པར་བྱུག་ན་ཡག་པོ་མ་རེད་ཟེར། ཡང་སེམས་པ་དོགས་པར་ཡང་ང་སེ་རམ་ཕ་གི་གཞན་དག་བྱུག་ཡོད། ད་ཡིན་འགྲོ་རེད། ད་ལྟ་ཡང་ད་ང་རང་བྱུག་རྒྱུ་དེ་ཞོགས་ཀས་འདི་བྱུག་ཡིན། འདི་གི་རྗེས་ལ་ད་ངས་གདོང་པ་ཞག་རྩི་བྱུག་ཚར་ཡོད། ང་ཞག་རྩི་འདི་བྱུག་ཡོད། དེ་ལན་ཀོམ་ག་ཞིག་འདི་ཞག་རྩི་དཔེ་ཡག་པོ་འདུག་མི་འདུག་སྔོན་མ་ང་ཞག་རྩི་སྔོན་མ་ང་དང་པོ་ང་སྔོན་མ་ཞག་རྩི་འདི་བྱུག་ཡོད། ཨེ་སྟེ་ལོ་ཌར་ཡོད། ཨེ་སྟེ་ལོ་ཌར་ག་ཅིག་བྱུག་ཡོད། ཀ་ལར་བྷ་རའུན་ཅིག་ཡོད། འོ་འདི་བྱུག་ཡོད་ར། འདི་དེ་ཡག་པོ་ཡོད། འདིའི་རྗེས་ལ་ད་ཡང་ང་ཚོ་ཞག་རྩི་འདྲ་མི་འདྲ་ཀམ་པ་ནི་ལ་ཨིང་ལི་ད། ཨ་ནི་འདི་རྗེས་ལ་ཤི་སའི་དོ་ལས་ཤི་དོ་ཇ་པན་ག་ཅིག་ཀམ་པ་ནི་ཤི་དོ། འདི་ཉོས་ཡིན་ར། འདི་བྱུག་དུས་ཙང་ག་ལ་ང་རང་འབུར་ཏོ་འདི་ལ་ཡིན་མེད་ད། ཤི་སའི་དོ་ལས་ལས་ཡོད་ད། ཤི་སའི་དོ་ལས་འདི་བྱུག་དུས་ཙང་ག་ལ་མི་འདས་འདི། བྱུག་དུས་ཙང་ག་ལ་ད་ཁ་ཤས་ང་རང་འབུར་ཏོ་ལངས་པ་སྐབས་དུ་འགྲོ་ཞིག་རྒྱ་ཡིན་ན་ཨེ་འདྲ་ཡིན་ན་ཁ་ཤས་དེ་ནས་ང་ཀམ་པ་ནི་དེ་ལ་མ་དགའ་ཆགས་སོང་ཡོད། འདི་རྗེས་ལ་ང་ལན་ཀོམ་ཉོས་འགོ་བཙུགས་ཡིན་པ། ད་འདི་ཞག་རྩི་ད་ལྟ་བར་དུ་ང་གདོང་པ་ལ་མི་འདས་དཔེ་སྐྱིད་པོ་ཤ་མདོག་དཔེ་ཡག་པོ་ཚོར་གི་འདུག་མི་འདས་འདི། འདི་དཔེ་ཡག་པོ་འདུག་ད་མལ་ཊི་ལིབ་ལས་ཤི་ཏོ། ད་ང་འདི་གི་མཉམ་དུ་ལ་ང་ལ་ཨེ་འདྲ་ཊེསི་ཊར་ཆུང་ཆུང་དེ་འདྲ་རག་གི་འདུག་འོ་དེ་ལ་མི་འདས་ད་པེབ་ཊའིཌ་ག་ཅིག་ཞག་རྩི་ཞིག་འདུག་ལན་ཀོམ་པོ་འདི་དཔེ་ཡག་པོ་འདུག་ད་ང་འོ་དེ་ང་ཡོད་ཡང་ད་རྗེས་ལས་སྤྲོད་ཡོད། ད་འདི་བྱུགས་ནས་ང་ཨོ་སི་འགྲོ་གོ་ད་དེ་མི་འདས་ད་དེ་ཨོ་སོ་རོ་ལེར་འདི་ཞག་རྩི་ཡོད་ཡག་པོ་འདུག་མི་འདས་གདོང་པ། ད་ན་ངེད་ཀྱི་སེ་རམ་ལ་རོ་ཤེ་པོ་སི་ལས་ཤི་ཏོ་འདི་དང་འདི་བྱུགས། འདི་སྒང་ལ་ང་རང་སན་སི་ཀི་རིན་རྟག་པ་བྱུགས་དེ་དེ་རེད། འདི་རེད། ཨ་ཝེན་ག་ཅི་དོ། ཨ་ཝེན་ག་ཅི་སན་སི་ཀི་རིན་འདི་དཔེ་ཡག་པོ་རེད། དེ་ལ་ཡང་ཞག་རྩི་སྣ་ཁ་གསུམ་རེ་ཅིག་ཡོད་རེད། ད་འདི་ལ་འདྲ་མི་འདྲ་ཡོད་རེད་མི་འདས། SPF50ཡིན་ནའི་བས་ཁ་ཤས་གཞན་དག་ཡོད་རེད། ནས་ང་རྟག་པ་འདི་ཉོས་ཡོད། For sensitive skin ལས་ཤི་དོ། Babies, children and adults ལས་ཅིག་རེད་དོ། འོ་འདི་སན་སི་ཀི་རིན་དཔེ་ཡག་པོ་འདུག་གདོང་པ་ལ་མི་འདས་གདོང་པ་བྱུག་གདོང་པ་སྐྱབས་ཅིག་སྐྱབས་ཤ་ར་མེད་པ་ཞིག་འོད་དེ་རེད་ཡག་པོ་བཟོས་འདུག་ད་ངས་དེ་ཚོ་གསུམ་བྱུགས་ཡོད་རེད། འདི་ཨ་ནི་ཞག་རྩི་འདུག་ཕྱིན་ད་ངས་འདུག་བྱུག་ར། ད་ངས་ད་འདི་རྗེས་ལ་ང་ག་རེ་བྱུག་ཡོད་མེད་ངས་སྟོན་ར་རང་སོང་། ང་རང་ནམ་རྒྱུན་རྟག་པ་བྱུག་དེ་དེ་རེད། Too Faced ག་ཅི་Born This Way ལས་ད་འདི་ཕའུན་ཌེ་ཤན་ད་ལྟ་ད་ང་བྱུག་ནི་བོ་ཊལ་ཡོད་མང་པོ་རྫོགས་ཚར་དེ་ཡོད། འདི་ང་རང་དཔེ་དགའ་བོ་ཡོད་ཤག་འདི་ངས་ཤེར་ག་རེ་ལབ་ན་ལའིཊ་བེ་ཇི་རེད། ནི་ཁ་ཤས་ལ་ལའིཊ་བེ་ཇི་དེ་འདྲ་གདོང་པ་ལ་ཌཱག་མཐོང་གི་འདུག་སྔོན་མ་ངེད་ཀྱིས་བེ་ཇི་གཅིག་པུ་ཉོས་ཡོད། ནེ་ཅུ་རལ་བེ་ཇི། ནེ་ཅུ་རལ་བེ་ཇི་དེ་ང་ལ་ཏིས་ཌཱག་ཚ་རེད་ཤག་ར། ཨ་ནི་ངེད་ཀྱིས་འདི་རྗེས་ལའིཊ་བེ་ཇི་ཉོ་ཡ་འགོ་བཙུགས་ཡིན་པ། ད་འདི་ང་ལ་ཏིས་ཅི་ད་ཌཱག་ཚ་དྲག་ངེས་འགྲོ་ཞིག་འདུག་ར། ཡིན་ནའི་ང་ཤམ་དུ་ཡང་མི་ཚང་མ་གི་པི་རི་ཕེ་རེན་སི་ཁ་ཁ་ཡོད་ར། ཡ་ཊེསི་ཊི་ཁ་ཁ་ཡོད་ར། ཁ་ཤས་ཡང་ཤབ་ཚ་དཀར་པོ་ལ་དགའ་བོ་འདུག་ང་མི་འདས་ཡང་ཤབ་ཚ་ཏིས་ཅི་བྲའུན་འགྲོ་དང་འོ་འདྲ་བུ་མོ་ཚོ་ཡིན་མདོག་མཐོང་གི་འདུག་མི་འདས་ཤམ་དོ་མི་འདས་དེ་བཞིན་ང་ཤམ་དོ་དཔེ་ཆ་ཏིས་ཅི་བྲའུན་འགྲོ་ལ་དགའ་ཡོད། ཡིན་ནའི་ང་འདི་ནག་པོ་ནག་རྐྱང་བྱུག་གོ་མ་རེད། ད་ལའིཊ་བེ་ཇི་སི་ཀིན་ཀ་ལར་ཏག་ཏག་ད་རེད། ཡིན་ནའི་ད་ང་ཏིས་འདི་ལས་ཏིས་ཅི་མཉམ་དུ་འདྲེས་འདྲེས་བཏང་ནས་ལའིཊ་བྱུག་ཡོད། ཡིན་ནའི་ང་ཤམ་དོ་ཡང་བེད་ཁོ་རང་ནག་པོ་ད་སུ་ཡིན་ན་དགའ་གི་མ་རེད་ཡ། ད་ངེད་ཀྱིས་དེ་ཁམ་པམ་འགྲོ་ཞིག་ལེན་ས། འདི་མཉམ་དུ་ངས་ག་རེ་སྤྲད་སྤྲད་བཏང་རྒྱུ་ལབ་བ། ངེད་ཀྱིས་ང་རང་ག་ཅི་དེ་བ་བོར་ག་ཅི་ཕའུན་ཌེ་ཤན་དོ། འདི་ཧའི་ཌྲ་ལི་ཀུའིཌ་ཕའུན་ཌེ་ཤན་འདི་ཡོད་ལའིཊ་ཡོད། གལ་སྲིད་རང་ཚོ་ཤམ་ཏོ་ལ་འབུར་ཏོ་འགྲོ་མེད། ད་ང་ཡི་ནང་ད་དམར་རྗེན་ལས་དེ་ཡོད་ར། འདི་བཞིན་ང་ཀ་བ་རེཇ་དགོས་གོ་ར། ད་ང་ལ་ད་གལ་སྲིད་འབུར་ཏོ་འགྲོ་མེད་ཞེ་དྲག་མེད་སི་ཀིན་དཔེ་གཙང་མ་དེ་འདྲ་ཡོད་ན་འདི་གཅིག་པུ་བྱུག་ན་དཔེ་ཡག་པོ། འདི་མི་འདི་ཡོད་ནེ་ཅུ་རལ་ཕི་ནི་ཤིང་ཡོད་རེད་མི་འདི། ཡ་ད་ང་སྐད་ཆ་མང་མང་སྐད་ཆ་མང་དྲགས་ཡ། འདི་གཉིས་སྤྲད་སྤྲད་བཏང་གི་ཡོད། ཨ་ནི་ང་བྱུག་ཡིན། ཨ་ནི་ང་གི་བྱུག་སྟངས་བསྟན་དགོས་ལ་ཞེས་སོང་ལ་ང་ཞུ་ཞུ་མཁས་པོ་ཡོད་མ་རེད། ད་ང་རང་གི་བྱུག་སྟངས་འགྲོ་ཞིག་སྟོན་དགོས་རེད་ལ། ད་དེ་ལྷག་མ་ད། ཤེལ་སྒོ་ལྟ་ན་ཤེལ་སྒོ། ང་ལ་འདི་ལ་རྐུབ་བཀྱག་རོ་མེད་ཡོད། ང་ཅི་ན་ང་ཅི་ནམ་རྒྱུན་གདོང་མ་ལ་བྱུག་དུས་ང་ཕ་གི་ཤེལ་སྒོ་ལ་ལྟ་ནས་ང་ལངས་ནས་བྱུག་ང་ཅི་ད་བསྡད་ཅིང་བྱུག་ཤོག་ང་ཞེ་དྲག་དགའ་བོ་མེད། ལངས་ནས་བྱུག་ན་བསྡད་འགྲོ་ཤི་འདུག་མགྱོགས་མགྱོགས་བྱུག་ན་མ་ཤི་ཁ་ཅང་ངའི་པཱ་ལགས་མ་བ་སླེབས་བསྡད་ཡོད། ང་ཚོ་བུ་རུ་ཤི་ལ་ཅིག་ཉོ་ཆ་རྒྱག་ག་འགྲོ་ཤི་འགྲོ་གོ་བསམ་སི་ཡོད། ད་དེ་ཤེལ་སྒོ་དེ་ང་ཅང་དེ་ལ་བཞག་དགོས་ང་མཐོང་གི་མི་འདུག་ཡ། ཨེ་ཡ། ཡ་ད་ངས་འདུག་བཞིན་བྱུག་དུས་ང་དེ་ཤེལ་སྒོ་བཞག་ས་ས་ཆ་མི་འདུག་ཡ། ང་ཀན་སི་ལར་ལས་ཤི་ཏོ། མི་ཁ་ཤས་ཡང་ཀན་སི་ལར་དགའ་དོ། ཀན་སི་ལར་གྱི་ཀ་བར་ཨབ་འགྲོ་ཆི་དང་ཡང་ང་ཀན་སི་ལར་ཙམ་ཙམ་ང་ཀན་སི་ལར་ཞེ་དྲག་དགའ་བོ་མེད་ཡ། ཕའུན་ཌེ་ཤན་གཅིག་པུ་འགྲོ་ན་ང་ར་སྐྱིད་པོ་ཐོ། ཀན་སི་ལར་བྱུག་ར་ང་ཏིས་གར་ཁྲོད་དུ་ང་ལ་མི་འདས། ངས་ད་ང་དེང་སང་མི་འདས་ཤམ་ཏོག་གར་ཆི་ཞིག་ལ་བ། ང་དེང་སང་ཨེག་ནི་མང་པོ་ཐོན་ར། ད་འབུར་ཏོག་གི་ཨེ་འདྲའི་མཚམས་མཚམས་པ་འབུར་ཏོག་དྲག་ནི་གསོས་བྱེད་དུས་ཙང་ཡང་པགས་པ་གོ་ད། འོ་དེ་ཅི་དེང་སང་དེ་ཞིག་དེ་པ་ར་ཤི་ད་མཚམས་མཚམས་ང་དེ་དེ་ཞིག་འདུག་ཕའུན་ཌེ་ཤན་ཕེ་ཌི་བྱས་འཇོག་བྱེད་དུ་འདས། ཡིན་ནའི་ང་སྤྱི་བཏང་ནས་འདི་བྱོས་དགའ་བོ་ཅི་མེད། ཁ་ཤས་ཀྱིས་གདོང་པ་ལ་འདི་བྱེད་ད། ཊ་རན་སི་ལུ་སེན་ཊ་པའུ་ཌར་དང་དེ་འདྲ་བྱུག་དང་ད། ཀོམ་པེག་ཊི་ཊའིབ་འགྲོ་དང་ང་འོ་དེ་ཅི་ནས་གོ་མེད། འོ་དེ་ང་ཡི་གི་ཊ་རའི་ཡོད་མང་པོ་བྱས། ད་ངའི་ཇུས་སྟངས་འགྲིག་གི་མེད་ན་ང་ཇུས་སྟངས་མ་སྤྲད་དེ་མར་ང་ཡུ་ཊུབ་ནས་དཔེ་མང་པོ་ལྟ་གི་ཡོད་ཡོད། དེ་ངའི་གདོང་པ་ལ་མི་འདི་ལམ་སང་མི་འདི་ཀི་རེག་སླེབས་ཐུབ་མི་འདི་ཕའུན་ཌེ་ཤན་དང་པའུ་ཌར་བར་ལ་ས་ཁ་གྱེས་གི་འགྲོ་ཤོག་དེ་ང་ལ་ཅི་འཁྲུལ་མི་འདུག་ཡ། དེ་བཞིན་ང་འོ་དེ་ད་ཅི་ཇུས་མི་ཡ། ཨ་ནི་ང་བྷ་ལ་ཤི་དེ་རེད། པིག་སི་ག་ཤི་ད། འདི་ཡ་འདི་ཤི་ཤའིན་འགྲོ་ཡོད་ཡོད་འགྲོ་ཡ། བ་ནས་འདི་སྐོར་ར་རྒྱག་ཡོད་དོ་དུ་ཤིན། མང་པོ་ད་སྟོན་མ་རེད་དེ་ཤི། འདི་ཡང་མང་པོ་བྱོས་མ་རེད། འདི་གར་པོ་དཔེ་དུ་ཡོད་ཀ་ལར། ངས་ཀྱི་ཤེཌ་གར་ལ་བས་འདི། དེ་ནི་པིང་ཌརཀ་ཅིག་འདུག་འོ་དེར་གཞན་པ་ཨོ་རེན་ཇི་ཀ་ལར་ཅིག་ཡོད། འདི་མ་རེད། ངས་འདི་ཀ་ལར་པིང་འགྲོ་གར་པོ་དེ་རེད་ཡོད། ངས་ཀྱི་མེག་ཨབ་ཡོད་ཨ། མང་པོ་མང་པོ་ཞེ་པོ་ད་ཡོད་མ་རེད། ད་ཡིན་ནའི། ང་ཡང་ཅི་ད་ཉ་གདོང་པ་ལ་ཞག་རྩི་མང་པོ་བྱུག་དགོས་ངེས་དེ། ད་ཡང་ཞག་རྩི་དེ་གིས་པའི་ང་ལ་གདོང་པ་ཨེག་ནི་ལ་སྐྱོན་རྒྱག་ཡོད་ཟེར་ཡོད། མ་བྱུག་ན་ནི་མི་དེ། ཨེག་ནི་གི་པྲོ་ཌག་དེ་ཚོ་གི་མི་དེ་ཞག་ཆམ་ཏོ་དཔེ་ཌ་རའི་བཟོས་འདུག་ཡོད། ཨ་ནི་མཚམས་མཚམས་ཐོན་གྱི་མི་འདུག་དེ་འབུར་ཏོ་ཡོད་མི་འདུག་ལ་མི་དེ་ཁ་ཅིག་འབུར་ཏོ་ལ་ཅི་ད་ཞག་རྩི་ཞེ་དྲག་བྱུག་ཡ་མི་འདུག་ཨ་ཡ། ཨ་ནི་འོ་དེ་བཞིན་མཚམས་མཚམས་ཐོན་གྱི་མི་འདུག་ངས་མང་པོ་ནི་བྱུག་མ་དང་ང་ཡིན་དེ་གང་བཀྲ་ཤིས་རྫུན་མ་རྫུན་མ་འགྲོ་བྱེད་ཡོད། ཁ་ཅིག་དེ་གར་པོ་དཔེ་ཡོད་རེད་ཡོད། ཡང་ཁ་ཤས་མང་པོ་བྱུག་འདུག་བསམ་གྱི་ཡོད། མང་པོ་བྱུག་མེད་དེ་དཔེ་གར་པོ་ཡོད་རེད་ཡོད། འདི་གང་ཁ་བཅོས་ག་ཡ་ཐུག་ག་ས། ཡ། ང་ལ་ཅ་ལག་བདག་པོ་ཡོད་མ་རེད་ད། ངེད་ཀྱི་ཅ་ལག་ཧ་ད་ཕོན་དེ་མང་ཞིག་འདུག་ངེད་ཀྱི་ཨའི་ཤེ་ཌོ་པེ་ལེཊ་དང་ཨའི་ཤེ་ཌོ་པེ་ལེཊ་དང་ངེད་ཀྱི་ཅི་ཧའི་ལའི་ཊར་དེ་ཚོ་མི་དེ་ས་ང་ལ་དཔེ་མང་པོ་འཛར་གྱི་སོང་བ་མི་དེ་ངས་ད་ཕལ་ཆེར་འཕྲོ་བརླག་འགྲོ་སོང་། གཞན་མ་ང་ལ་འདི་ཡོད། འདི་ཡོད་ཡག་པོ་ཨོཕ་ར་ག་ཅི་མི་དེ་ཧའི་ལའི་ཊར་དོ། ད་སྙེ་མ་འཛར་ནི་མི་དེ། འདི་བེད་ཁོ་ར་ཆགས། འདི་ཀ་ལར་འདི་ན་ཀ་ལར་ག་རེ་ཡོད་ལབ་པ་འདི་གཅིག་ཡོད་རེད། འདི་གཅིག་ཡོད་རེད། ཨ་ནི་གཅིག་ཀ་ལར་པིང་འགྲོ་ཅོ་ཤའི་ནིང་མི་དེ། ཤི་མར་དོ། ས་ག་གཅིག་ཙམ་དུ་ཚང་མ་ཞིབ་ཞིབ་བྱས་ཡོད། ད་ཞིབ་ཞིབ་གཡུ་ཡོ་ཕང་ར་ཡ་ཁ་བཅོས་ཀྱང་ནི་གི་ཤོ་ན་ད་ནི་སྐྱིད་འགྲོ་ཅན་ཚང་མ་རྒྱུག་ཏུ་མི་འདེ། ཨ་ཅག་འུ་ཐུག་གཡུག་ཤ་ཡིན་ཚང་མ་མི་འདེ། ད་ཡིན་ད་པིན་ཨེཊ་ལིསྟ་འདི་གསུམ་ད་ལྷ་ཤི། དེ་ནི་ངས་རྟག་པར་འགྲོ་ཡ་དེ་ཤམ་པིན་ཀ་ལར་འདིར་ཡོད། འདི་ཀ་ལར་དཔེ་ནེ་ཅུ་རལ་ཡག་པོ་འདུག་དེ་མི་འདེ། དེ་ཡང་དགོང་དག་པར་ཊི་འགྲོ་འདྲ་བྱུང་ན་ཡག་པོ་འདུག་ཧ་བུ་བ། གང་དེ་ད་ང་ཅེས་བྱུང་མེད། འདི་མང་ཤོས་འདི་བྱུང་ཡོད། དེ་བཞིན་དུ་འདི་དེ་ཅི་མང་པོ་བྲིས་ཡོད་ད། འདི་དཔེ་ཡག་པོ་འདུག་ང་ལ་ཧའི་ལའི་ཊར་ཡོད། འདི་ཡོད་ཡག་པོ་འདུག་དེ་ན་ཧའི་ལའི་ཊར་ག་རེ་བྱུག་ནས་གཅིག་པ་རེད། ད་སོ་སོ་མིན་གདོང་པ་ལ་འདི་ཤའིན་སྤྲད་རོ། འདི་ལག་པ་ཏི་ཞི་ལེན་ར་ཆུ་ཚོད་རྩེ་དེ་ལ་ང་ཏི་ཞིག་བྱེད་ཡོད། ཨ་ཅེ་འདི་ཡི་ཕྱི་ན་ཡོད་ཡང་གང་ནས་མ་ཚང་མ་ཡོད་ཀྱི་འདུག་ཊུ་ཕེ་སི་དང་། ཊུ་ཕེ་སི་དེ། དེ་ཡོད། དེ་ལ་ཡང་ཤེཌ་མང་པོ་ཡོད་མ། དེ་དང་པོ་བྱུག་ཨ་ནི་ཌརཀ་དེ་བྱུག་ཡོད། ད་དེང་སང་ངེད་ཀྱི་འདི་བྱེ་བྲག་བེད་སྤྱོད་ཡོང་གི་མི་འདུག་ང་ཁ་སང་ཉིན་དེ་ལྟ་ལོ་ང་ལ་ཊུ་ཕེ་སི་ག་ཅིག་སྙེ་མ་ཅིག་ཡོད། དེ་ང་ལ་ཨ་ཅག་ཅིག་རྔན་པ་སྤྲད་ནས་ང་མང་པོ་བྱུག་འོང་མ་ར། དུས་ཚོད་ཙང་ད་ང་དེ་ཡོད་མང་པོ་བཏང་། འདི་ཡི་འཛར་ནི་ལྟ་ལོ་ལྕགས་གང་ཚ་ཆགས་སི་ར། དེ་ཨའི་ཤེ་ཌོ་སྟོང་པ་ཞིག་འདུག་ཚང་མ་ས་ལ་འཛར་ནས་ཆགས་གྱུར། འདི་ཚོ་ང་ར་བྱུག་གྱུར་རེད་མི་འདེ། འདི་ཚོ་སྟོང་པ་ཞིག་དང་ཚང་མ་ས་ལ་འཛར་ནས་ཆགས། ཅ་ལག་ངའི་ལག་པ་ནས་ཡོད་མང་པོ་ཆགས་འདུག་ཅ་ལག་ཐག་ཐག་ལ་ས་ལ་འཛར་ནས་ཡོད། དཔེ་མང་པོ་ཆགས་འདུག་ད་ཡིན་ནའི་ངས་ང་ར་དེང་སང་བེད་སྤྱོད་རྟག་པ་འདི་བྱུག་དུས་ཀྱི་ནིགས་ག་ཅིག་ཞིག་ད་འདི། འདི་ན་ཤེཌ་ང་རང་དགོས་ཚང་མ་འདུག་ང་ཁ་ཅིག་ཕེ་ང་བེད་སྤྱོད་མི་འདེ། བྲའུན་ལའིཊ་དང་བྲའུན་ཌརཀ་ཞིག་དང་འདི་གཉིས་ཤེཌ་འདི་ང་རྟག་པ་མང་ཤོས་བྱུག་ཡོད། དེ་བྱས་ནས་ཨ་ནི་ངེད་ཀྱི་ཅིག་བྱུག་དགོས་ར་ལ་ཅི་སོང་ནས་ཞུ་ཁེ་ཏོ་ཆེ་ཟེར། དེ་ལའིཊ་ཅིག་དང་། ད་དེ་ཚོ་ལའིཊ་འདི་ད་ག་རེ་བྱུག་ནས་འགྲིག་གོ་ད་ངས་ཨེ་འདྲའི་འགྲོ་ཆེ། ཨ་ནི་དང་པོ་ངས་ཏིས་ཤེས་ནས་གང་དེ་མ་ཏིས་བྱུག་ཤེས་ཡོད། ཨེ་འདྲའི་འགྲོ་ཆེ་ཏིས། སྤྱིར་བཏང་ནས་མི་ཁ་ཤས་ཡང་ལག་པ་སྤྱིར་བཏང་མེག་ཨབ་ལ་དཔེ་ཤུགས་ཆེན་པོ་རྒྱབ་མཁན་འདུག་ཤུགས་ཆེན་པོ་རྒྱབ་མཁན་ཡིན་ན་རང་ཚོ་པའུ་ཌར་མང་པོ་ལི་རོ་བརྡབ་ན་ཡག་པོ་རེད་ཡོ། ང་ཡང་ང་ག་རེ་ན་འདི་ཊཆ་ག་ལེ་ག་ལེ་འགྲོ་མཁན་དེ་འདི་སོབ་སོབ་བྱེད་འདུག་འདི་བྱེད་འདི་ང་རྒྱུག་གི་མི་འདུག་བ། དེ་མ་ལ་ཡོད་ར། ཁ་ཤས་ཡང་ལག་པ་ལ་དཔེ་ཤུགས་འདུག་ཤུགས་ཆེན་པོ་ལེན་ར། ཨ་ནི་འདི་ཞིབ་ཞིབ་བྱེད་ར། གདོང་པ་ཆུ་ཚང་མ་སིབ་སིབ་འཛར་གྱི་རེད་ཡོ། ཡང་ང་ག་ལེ་འདི་ག་ལེ་ག་ལེ་འགྲོ་མཁན་དེ་ཡིན་པ། དེ་བཞིན་ཡང་ཤུགས་ཆེན་པོ་འགྲོ་མཁན་ན་སྔོན་ནས་པའུ་ཌར་འདི་བརྡབ་ན་ཡག་པོ་རེད་ཡོ། ང་ད་འདི་སོབ་སོབ་འགྲོ་བྱེད་དུ་ཡོད། ལེ་ནི་ལེ་འདུག་བྷ་ར་ཤི་གང་། ཡ་དེ་སེ་འདི་རྫུན་མ་འགྲོ་ཤི། ད་ ད་ངས་མེག་ཨབ་ཡང་ཞུ་ཞུ་ང་ཁྱེའུ་ཡོད་མ་ད་ང་རང་གི་ཞུ་སྟངས་སྟོན་དགོས་ར་ཁྱེད་ཚོ་ལ། ཨོ་ཁེ། ཨ་ནི་ད་འདི་རྗེས་ལ་ང་ཁ་ར་འདི་དགའ་བོ་ཡོད་ཅི་ད། ད་ཁ་ར་འདི་འདི་ཡང་དཔེ་འདི་ཐུ་ཏི་ཞིག་ཆིག་ར་ལམ་སང་ཞིབ་ཞིབ་ཆགས་འདུག་འདི་འོ་འདི་བཞིན་ཡང་གདོང་མ་བལ་ཏི་ཟར་ན་ཟར་ར་འདི་བཞིན། ད་ལོ་ངེད་ཀྱི་ཆོས་ཞུ་ཞུ་ད་ཁྱེའུ་ཡོད་མ་རེད་ད་ངས་སྟོན་གོ་ད་ལོ། ང་མེག་ཨབ་སྒང་ལ་སྦྱང་རྒྱུ་དེ་འདྲ་ནི་མ་རེད་ཡ། ང་རང་ད་ག་ཡུ་ཊུབ་ལ་ལྟ་ནས་ཤེས་རྒྱུ་དེ་འདྲ། འདི་ཏིས་བྷ་རའུན་འགྲོ་ཏིས་མཐོང་རང་སྐྱིའུ་དུ་མི་འདེ། ད་ང་རྐྱང་ན་ཤོ་ཡིན་ཟེར་ཏིས་ད་ཡོ། ཁ་ཤས་ཡང་ཨའི་ཤེ་ཌོ་མང་པོ་བྱུང་ད་ང་ཨའི་ཤེ་ཌོ་ཡང་བད་དེ་མང་པོ་དེ་འདྲ་བྱུང་མེད་ད་ཡང་། ངས་བྱུས་དང་མཐོང་གི་ད་འོ་ཏིས་ཏིས་ཏིས་འགྲོ་ཤི་ད་ཡིན་ན་ཨའི་ཤེ་ཌོ་བྱུས་ད་ད་རྐྱང་ན་ཤོར་ཟེར་ཤི། མི་ཁ་ཤས་འདུག་ཨ་འོ་དེ་འདྲ་ཅིག་ག་ཅིག་བྱིན་ན་འོ་དེ་ལ་རྐྱང་ན་ཤོར་འགྲོ་ཡ་ད་ང་འོ་དེ་འདྲ་རེད་ཤི། ད་ཅིག་མ་བྱུས་ར་གདོང་པ་མིག་ལ་མ་ཚང་གི་འགྲོ་ཤི་ཚོང་གི་དུ་མི་འདེ། ཨ་ནི་ཆ་ས་ཨ་ནི་གལ་སྲིད་རང་ཚོ་འདི་སྒང་ལ་མི་འདེ་འདི་སྒང་ལ་ག་རེ་བྱུས་ཡོད་ལབ་པ་ཡིན་ངས་འོ། བྷ་རའུན་འགྲོ་ཏི་བཟོས་ས། མཚམས་མཚམས་ལ་ཡོད་ད། ཨ་ནི་མང་པོ་ད་བྱུས་མེད་ད། འདི་ག་འདི་གི་ཟུར་ལ་མི་འདེ་རང་། ནག་པོ་འགྲོ་ནའི་འགྲིག་རེད་དེ། ཌརྐ་གྷི་རེ་ཞིག་ཏོ། འདི་འགྲོ་ནའི་འགྲིག་རེད། པར་པལ་ཌརྐ་དེ་འགྲོ་ན་འགྲིག་རེད་མི་འདེ། ཏིས་ཤི། མིག་ལ་མི་འདེ་ཏིས་སི་མོ་ཀི་འགྲོ་མཐོང་གི་རེད་ཡོ། ཏིས་ཤི། དེ་ངས་ཀྱི་ལྟ་ལོ་གལ་སྲིད་འདི་ཌརྐ་གྷི་རེ་ལེན་པ་དང་ནག་པོ་དེ་ཡང་མཚམས་མཚམས་ཕལ་ཆེར་ང་དགོང་དག་འགྲོ་བྱུས་ཌརྐ་གྷི་རེ་ཞིག་ཏོ། ཏིས་ཨིན་འདྲ་ལེན་ས། ཌརྐ་གྷི་རེ་དེ་གར་པོ་གོ་ར་ཡོད་མ་རེད། འདི་བྱུས་ར་ཏིས་ཤི། པེན་སིལ་གྱི་ཅིག་ཀ་ལར་འགྲོ་བཞག་འོ་དེ་འགྲོ་ཐོན་གྱི་རེད། ཏིས་སྙིང་རྗེ་མོ་ཐོན་གྱི་རེད་ཡ། འདི། ཏིས་ནག་པོ། ཏིས་ནག་པོ་འགྲོ་ཤི་ལེ་ས། ནས་ལོ་ཤ་ས། ཅི་ད་ནི་བྷ་རཤ་ནི་ཚོ་མི་འདེ་ཨའི་ཤེ་ཌོ་བྷ་རཤ་ནི་ཚོ་ད་ང་བེད་སྤྱོད་ཕྱིར་ལམ་སང་བཀྲུས་ཡོད། ཕའུན་ཌེ་ཤན་བྷ་རཤ་ཞིག་ད། ཉི་མ་གསུམ་གསུམ་བར་ལ་བཀྲུས་ཡོད། ང་བྷ་རཤ་དང་ཨ་ནི་སི་པོན་ཇི་དང་དེ་ཚོ་སྒང་ལ་ང་དཔེ་དེ་ཡོད། བུར་ཏོ་གཅིག་གཅིག་ཕར་ཚུར་རྒྱུག་གི་རེད་བསམ་ང་ཅི་ད་དོགས་པ་ཚ་བོ་དེ་ཡིན་པ་མང་པོ་བཀྲུས་ཡོད། ཚར་མང་པོ་བཀྲུས་ངེས་དེ་ཡོད། ཨེ་འདི་རེད། ཨ་ནི་ད་ངེད་ཀྱི་འདི་རྗེས་ལ་ག་རེ་ད་རང་ཚོ་འདི་སྒང་ལ་གལ་སྲིད་ཤའི་ནིང་དགོས་ཡོད་ན་བྱུས་ར། ང་མཚམས་མཚམས་ཤའི་ནིང་བྱུས་དགོས་ཡོད་དེ་དོ། དེ་ཀ་ལར་འདི་ལའིཊ་པེ་ར། ལག་པ་གིས་ལེན་ན་ཡག་ག་ལི་བྷ་རཤ་གིས་ཕྱིར་ར་ཚང་མ་ཁྱབ་ཀུ་ཐུབ་ཡ། ཨ་ནི་དགོས་ཡོད་ཀྱི་ས་དེ་ལ་ཕྱིར་ར་དཀྱིལ་མ་དེ་ལ། ཤི་མར་ཏིས་བྱུས་ན་སྙིང་རྗེ་མོ་མཐོང་གི་རེད་ཏིས། གར་པོ་གར་པོ་མེད་ཀྱི་དགོང་དག་དེ་མ་ཡང་ཏིས་ཤི་མར་ག་ར་དེ་ཚོ་བྱུས་ན་མིག་འོད་འགྲོ་རྒྱ་སྙིང་རྗེ་མོ་དང་། ཞོགས་ཀས་དེ་མ་ཏིས་ཤི་ནེ་ཅུ་རལ་འགྲོ་འགྲོ་ན་སྙིང་རྗེ་མོ་རེད། ཨོ་ཁེ། ཨོ་ཁེ། ད་ངས་ཨའི་ཤེ་ཌོ་ཚར་བ་ཆགས་ཡོད། ཨ་ནི་ངེད་ཀྱི་ཨ་ནི་ངེད་ཀྱི་བ་ལ་ཨའི་ལའི་ནར་འདུག་ཨ། སྤྱི་བཏང་ང་སྤྱི་བཏང་ན་ཨའི་ལའི་ནར་མི་འདེ་སྤྱི་བཏང་ནས་སྙེ་མ་སྙེ་མ་དེ་མ་མེ་བི་ལིན་དང་དེ་འདྲའི་ག་ཅིག་ཨེ་འདྲ་འདུག་ཨ། འོ་འདི་འདྲ་ངས་མང་པོ་བྱུས་མྱོང་ཡིན་ནི་བ་ལ་རྒྱུས་འདུག་ད་འདི་འདུག་བ་ད་རྒྱུས་མི་འདུག་ད་ནི་ཏི་ས་ང་མིག་ཆུང་དྲགས་ནི་ཡིན་ན་མིག་ཨེ་འདྲ་བཙུམ་དུས་ཤར་རྒྱག་ཁེ་བོར་འདི་ཡིན་ན་ག་འདི་ཡིན་ནི་ག་རེ་ཞིག་ལབ་བ་ཤི་གི་ལེམ་ཧ་ད། ཤེན་ན་ཡོད་རེད་ཡ། ཤི་གི་ལེམ་ལས་ཀྱི་མེག་ཨབ་ཞིག་འདུག་སྤྱི་བཏང་ནས་ཤི་གི་ལེམ་ནས་ང་ག་རེ་མང་ཤོས་ཉོས་ཡོད་ལབ་ན་ཤེན་ནས་ཨའི་འདི་ཞིག་འདུག་འདི་བྱོས་བྱས་ཆོ་ཏོ་ལིབ་སི་ཊིག་ཞིག་འདུག་ཤེན་ག་ཅིག་ཡོད་ཡག་པོ་འདུག་ཤི་གི་ལེམ་ཤི་གི་ལེམ་ལས་དེ་ལྟ་ཡང་གཞན་དག་ཉོས་མི་འདུག་ཤི་གི་ལེམ་ལས་དེ་དཔེ་ཡག་པོ་འདུག་ཡ། དེ་ལ་ཨའི་ལའིན་འདི་འདི་མི་འདྲ་གཅིག་བྱུག་ར་ལམ་སང་ཌྲའི་ཆགས་འདུག་བ་ལ་མི་འདྲ། ཨ་ནི་འདི་སྒུལ་ལ་ཉུང་བ་འདུག་ཡ། འདི་གི་མི་འདྲ་ད་འདོད་ང་ཚོ་ཟུར་ལ་ཝིང་སི་འཐེན་གྱི་ཡོད། འོ་འདི་ལ་དཔེ་ཌྲའི་ཡག་པོ་འདི་གི་མི་འདྲ། ང་ལ་ལི་ཀུའིཌ་ག་ཅིག་བྱོས་ཡོད་ཡོད་ད་ད་ང་དེང་སང་ཕལ་ཆེར་འདི་བྱུག་ཡོད། འདི་བྱུག་ར་ཅེ་རྒྱུན་ངུ་འདུག་བེད་ཁུ་སྐམ་སྐམ་ཚར་ཡོད། ལའི་ནར་འདུག་ཆུ་ཚ་བྱེད་ར། ཨ་ན་འུ་ན་ས། ཉིད་ཀྱི་མི་འདེ། འདེ། ད་ཅི་ན་ཨའི་བྲོ་དོ། ཨའི་བྲོ་ལ་རང་ཚོ་འདི་འདི་བྷ་རཤ་དེ་འགྲོ་ན་དཔེ་ཡག་པོ། འདི་ལ་བྷི་ལེཌ་བྷ་རཤ་ཡིན་གྱི་ལ་ད་བྷི་ལེཌ་འགྲོ་དཔེ་རྩེ་གནོང་ཡོད་ཡ། ཀྲབ་ཀྲབ་ཅི་མ་ཤོ་མ་བྷི་ལེཌ་ཀྲབ་ཀྲབ་ཡོད་འོ་དེ་མ་ཤོ་མ་ཤོ། ཨ་ནི་ཨའི་བྲོ་མི་འདེ་ཤེབ་འདི་ཚོ་དཔེ་ཤརཔ་ཡག་པོ་བྲིས་མི་འདེ། འདི་དཔེ་ཤིག་ལེམ་རེད། ཤིག་ལེམ་དོ་དཔེ་ཡག་པོ་འདུག་འདི་ཚོ། ད་ངེད་ཀྱི་ང་ལ་ཅི་ད་ནི་མིག་སྤུ་ལ་སྤུ་ཞེ་དྲག་ཡོད་མ་རེད། ངེད་ཀྱི་མི་འདེ་ཁ་སང་སྔོན་མ་འདི་བྱིན་པ། པའུ་ཌར་བྲོ་དོ། པའུ་ཌར་བྲོ་བྱིན་ར། ད་པའུ་ཌར་བྲོ་སྔོན་མ་དང་པོ་བྱེད་དུས་ཙང་ང་ལ་ཀ་ལར་ཤེཌ་ཡག་པོ་འདི་དང་། ད་ངས་འདི་ལོ་གཉིས་འགྲོ་རོགས་ཡོད། ད་ཤེད་ག་ལེ་ག་ལེ་ཏིས་བརླག་འགྲོ་ཡོད་དེ། ངས་ཀྱི་ག་རེ་བྱེད་ཀྱི་ཡོད་ལབ་ན་འདི་བྱེད་ཀྱི་ཡོད་ལབ་བ། ཕྱི་ལོགས་ལ་ཕྱི་ལོགས་གཅིག་པུ་ཅིག་ལ་ཡི་ནིང་བྱེད་ཡོད། ནང་ལོགས་ལ་ཤེད་གཞན་དག་འགྲོ་ཡོད། འདི་ཕྱི་ལོགས་ལ་ད་མིན་བཟོ་ལྟ་སྤྲད་ཡོད་ར། འོ་དེ་བྱེད་ཡོད། ཡ་འདི་རྩེ་ནོ་ཡག་པོ་འདུག་ཨ། ད་འདི་ཨའི་བྲོ་བྱེད་ན་ཡག་པོ་ལྟ་ན་མ་ཤེས། ཀེམ་ར་ཞིག་ར་ལྟ་ཡ་མ་ལྟ། ལ། ང་ཡང་འདྲ་འགྲོ་གི་ཡོད་ར། སོ་སོ་ཨའི་བྲོ་མཐུག་ལོས་ག་ཚོད་དགོས་དེ་སོ་སོ་ར། སོ་སོ་ཆེ་ཡ་བཟོས་ན་སོ་སོ་འདོད་པ་རེད་མི་འདུག་ནས་མཐུག་པོ་མཐུག་པོ་དེ་ཡང་ང་ལེན་པོ་ཞེ་དྲག་མི་འདུག་མཚམས་མཚམས་མཐུག་པོ་དྲི་ངད་འགྲོ་གི་འདུག་ད་ར་གདོང་པ་ལེན་པོ་ཞེ་དྲག་འགྲོ་གི་མི་འདུག་ཡ། ཡ། དེ། ད་ངས་ཨེ་འདྲ་བྱས་ནས་ལའིན་སྤྲད་ནས་བཞག་ཡོད། ད་ང་ནང་ལོགས་ལ་བྱས་ནས་ཤེད་གཞན་དག་བྱུག་ཡོད། འདི་བྱུག་ན་ཡང་ཏིས་ཤིག་མཚམས་མཚམས་གར་པོ་འགྲོ་ཞིག་མཐོང་གི་འདུག་མི་འདུག་ནས། ད་ངེད་ཀྱི་ཕྱི་ལོགས་ལ་འདི་སྤྲད་ནས་བཞག་ཡོད་ད། ག་དུས་ནས་ད། སྤྱིར་བཏང་ནས་མིག་སྤུ་གི་ཕྱི་ལོགས་ཤིག་དང་དེ་ལ་ཏིས་གར་པོ་བྱས་ན་ཡག་ནང་ལོགས་སྤྱིར་བཏང་ཞེ་དྲག་གར་པོ་བྱས་མེད་ན་ང་མཚམས་མཚམས་གར་པོ་ཆགས་ཀྱི་འདུག་མིན་ནས། ད་མི་ཚང་མ་ཡང་ཞེ་པོ་པར་ཕེག་ཡོད་མ་ར། ཨའི་བྲོ་བྲེག་ག་ང་ཨའི་བྲོ་བྲེག་ག་ཞེ་པོ་པར་ཕེག་དེ་འདྲ་མེད་ཡོད། ཁ་ཤས་ཀྱིས་ཡང་ཨའི་བྲོ་དཔེ་ཡག་པོ་བྱེད་ཀྱི་ད་ང་། ཡག་ག་ཡག་ག་དཔེ་མེད། སྡུག་ག་སྡུག་ག་དཔེ་མེད་ཡོད་ད། འོ་དེ་འགྲོ་ཤི་རེད། ཆགས་ས། ད་ངེད་ཀྱི་ཨེ་འདྲ་འགྲོ་ཤི་བྱེད་ས། ད་འདི་ལ་མི་འདེ། ད་ངེད་ཀྱི་ཁ་ཅིག་ན་འདི་ཞིག་ཏོ། ཏིས་གར་པོ་ཞིག་ཏོ། འདི་ཕྱི་བྱས་ཡོད། འདི་ཞིག་འདི་བཞིན་ཏིས་གར་པོ་འདི་ཕྱི། ཨ་ནི་ད་ངེད་ཀྱི་ག་རེ་བྱེད་ཀྱི་ལབ་ན། ད་ང་ལ་ཨའི་ཤེ་ཌོ་འདི་ལ་ཨའི་ཤེ་ཌོ་དོ། འདི་བྲའུན་གྱི་དོ། འདི་ང་ཞེ་དྲག་བེད་སྤྱོད་བྱེད་ཡོད་མ་རེད་ཡོ། འདི་མིན་ཏེ། ཨའི་ཤེ་ཌོ་གི་བྱུག་ནི་གྲངས་སུ་འགྲིག་གོ་ར། ད་ཀ་ལར་གཅིག་པ་རེད། ད་འདི་ཚོ་ཨའི་བྲོ་ལ་གང་ལ་སོ་ཚང་མ་གཅིག་པ་རེད་ཡོ། ཡིན་གཅིག་མིན་གཅིག་ཨའི་བྲོ་ལོགས་ཀ་དེ་གལ་སྲིད་རང་ཚོ་ཨའི་ཤེ་ཌོ་གི་པེ་ལེཊ་ནང་ལོགས་ལ་ཀ་ལར་འདི་ཡོད་ན་འགྲིག་གོ་ར་ཡོ། རང་ཚོ་ང་དེ་ཞིག་བྲའུན་གྱི་དོ། བྲའུན་ཌཱག་ཞིག་དོ། འོན་ཏེ་ངས་ཏིས་ག་ལེ་ལེན་གྱི་ཡོད་ཨི། ཡང་ཁ་ཤས་གཞན་པ་ཡང་གར་པོ་དཔེ་ཆགས་ཀྱི་འདུག་ཉུང་ཉུང་ཞིག་ལེན་ར། ད་ལྟ་ལོ་ནང་ལོགས་ངས་བྱུག་ཡོད། ནས་ད། ཨ་ནི་པའུ་ཌར་འདི་མཉམ་དུ་ལ་མི་འདེ་མདུན་ལ་བའི་ཨའི་བྲོ་ལ་ལའིན་སྤྲད་ད་ར། ནས་ད། ཨའི་བྲོ་ཡག་པོ་བྱེད་ར། ཨའི་བྲོ་ད། ད་རིང་གནམ་གཤིས་དཔེ་ཡག་པོ་འདུག་མི་འདུག་ཕྱི་ལོགས་ལ་ཉོབ་ཆ་ཞིག་རྒྱག་འགྲོ་སོང་། ཁ་ཅིག་ལ་ངའི་ཁྱིམ་མཚེས་ཡོད་ར། ངའི་ཁྱིམ་མཚེས་ད་ཡང་སིང་ག་པུར་འགྲོ་རོགས། ཟླ་བ་6་དེ་ལ་སྦེལ་ཇམ་ལ་དབྱར་ཁ་རིང་ལ་སླེབས་རེད། ཟླ་བ་6་ཕ་གིར་འགྲོ་འདུག་ཕ་གིར་སིང་ག་པུར་གནམ་གཤིས་ཚད་པ་ཚ་པོ་འདུག་ད་དེ་བཞིན་ནས་ད་ལྟ་གི་ཕྱི་ཟླ་11་གི་ཏ་རིག་2་དེ་ཅིག་ཐོན་འགྲོ་ཡོད། ད་ད་རིང་ཝི་ཀེན་ལ་སི་ཁེལ་གྱི་འདུག་ཨ་ནི་སང་ཉིན་ང་ཁ་ལག་ཟ་སྐད་དེ་ད་རིང་གཟའ་པ་སངས་རེད། ད་རིང་གཟའ་པ་སངས་རེད། སང་ཉིན་གཟའ་སྤེན་པ། ཨ་ནི་སང་ཉིན་ཁ་ལག་ཟ་སྐད་དང་སྒོར་སམ་ཟ། འདི་བྱས་ཉོབ་ཆ་ཞིག་རྒྱག་ག་འགྲོ་ཡིན། མོ་ཤ་ཡང་མོ་ཁ་ཆེ་རེད་ཡོ། མོ་སིང་ག་པུར་གདོང་པ་ཨེ་ཤན་བྱས་རྒྱ་མི་ཁ་ཆེ་དེ་རེད་ཡོ། སྐྱེ་དམན་ཡག་པོ་དཔེ་རེད། ཨ་ནི་མོ་ལ་ནང་ལ་མོག་མོག་ཟེར་ར། མོ་ཧ་ལལ་ག་ཅིག་ཤ་ཉོ་ག་འགྲོ་རེད་ཡོ། ཨ་ནི་མོག་ཤ་ཅིག་ཉོས། ཨ་ནི་བི་རི་ཡ་ནི་དགའ་བོ་དཔེ་རེད། བི་རི་ཡ་ནི་ཅིག་བཟོས། ཨ་ནི་མོག་མོག་ཅིག་བཟོས། ཨ་ནི་གཞན་དག་ག་རེ་བཟོས་འོ་དུ་བལྟས་ཡོ། ཁོ་རང་ཚོ་ཁ་ལག་ཊེ་སི་དགོས་ར། ཁོང་ཚོ་ཡང་མོག་མོག་ལས་དེ་ཡང་མི་འཛམ་གླིང་མི་ཚང་མ་དགའ་བོ་བྱེད་ཀྱི་འདུག་ཡ། བི་རི་ཡ་ནི་བེ་མོ་དགའ་བོ་བྱེད་ཀྱི་འདུག་འོ་དེ་བྱས་ནས་དེ་གཉིས་ཁ་ལག་དེ་ད་མེན་བཟོས་ཤེ་ར། གཞན་དག་བལྟས་ག་རེ་བཟོས་འོ་དུ་ར། མཐོང་སོང་། ད་འགྲིག་སོང་། ངེད་ཀྱི་ཨའི་བྲོ་ཚར་རེད། ཨའི་བྲོ་ཚར་དེ་ལ་དེ་ཞིག་དཀར་པོ་ཉུང་ང་འགྲོ་ཞིག་འདུག་དེ་ད་ངའི་ཨའི་བྲོ་ཚར་ཚར་རེད། ཨེ་འདྲ་རེད་ལ་ཡིན་ད་ངེད་ཀྱི་བྷ་ར་ཤི་དེ་རང་ཚོ་དཔེ་ཡག་པོ་ཅབ་ཅབ་ཞིག་ཏོ་དེ། དེ་མཐོང་གི་ད་རང་ཚོ་ཁ་གང་འདྲ་འདུག་དེ་ལ་བྷི་ལེཌ་བྷ་ར་ཤི་འདི་ལབ་ཐུབ་ད་དེ་ལ་ཡོད། ཨེ་འདྲ་འདྲ་བོ་ཅིག་བྱེད་རོགས། ད་ངེད་ཀྱི་ཨོ་གཅིག་དྲན་པ་བྱས། སོ་རི། ང་རང་ངོ་ལ་ཨའི་ལའི་ནར་བྱུག་རོགས། དྲན་པ་བྱས། ཨའི་ལའི་ནར་ནག་པོ་བྱུགས་སོང་ཨ། གཉིས་ཀ་ཨའི་ཤེ་ཌོ་ཞུས་སོང་། ཨ་ནི་ཨའི་ཤེ་ཌོ། ད་ང་འདི་ལ་བྷ་རའུན་ལའིཊ་ཅིག་ཡོད་དེ་ཨེ་འདྲས་འདི་ལ་འདི་ལས་ལའིཊ་ཚ་བསྡད་འདུག་འདི་ཨེ་འདྲས་ཟུར་ནས་ལེན་ར། འདི་བ་ལ་ཨེ་འདྲས་ཏིས་ཨའི་ལའི་ནར་ནག་པོ་དེ་གི་བ་དེ་ལ་འགྲོ་གི་ཡོད། འདི། སོ། ཨ་ནི། འདི་རེད། ཡ་ད་ངའི་མེ་ཀབ་ཚར་བ་འགྲོ་གི་རེད། ཨ་ནི་ངེད་ཀྱིས་ད་ཨའི་ལེ་ཤིས་ཀརལ་བྱས་ཡིན་ར། རང་ཚོ་ཨའི་ལེ་ཤིས་ཀར་ལར་ཨེ་འདྲས་ཞིག་ཏོ་དེང་སང་གསར་པ་སླེབས་ད་དེ་ལ་མ་སི་པི་རིང་ཡོད་གི་འགྲོ་འོ་དེ་གི་ལེ་ཤི་དཔེ་ཡག་པོ་ལང་གི་འདུག་མི་དེ། ང་ཅིག་ད་ནི་སི་མ་ཞེ་དྲག་ཡོད་མ་རེད། ད་ཡིན་ནི་འདི་ཡོད་ཉན་པ་ལང་གི་འདུག་ཡོ། སྐོར་ང་འདི་འགྲམ་ལ་ཕྱིན་ནོ་ཞིག་མང་འདུག་སི་མ་དཔེ་ཡག་པོ་ལང་གི། ད་འདི་ང་ལ་མ་སི་ཀ་ར་བྱུགས་ལ་དཔེ་ཡག་པོ་ལང་གི་ཡོད། ཅི་དང་ནས། ད་ཡང་ངས་རང་ཚོ་ཅིག་ལའོ་ཤི་གི་ལེམ་ག་ཅིག་དོ། རང་ཚོ་མ་སི་ཀ་ར་དོ། ཤི་གི་ལེམ་ག་ཅིག་ལ་ཡོད་ད། དེ་ལ་མ་སི་ཀ་ར་མདུན་དེ་ལ་ཁ་ཆུང་བ་ཅིག་ཡོད་རེད། འདི་བ་ལ་རྗེས་ལ་འདི་ཀྲབ་ཀྲབ་བྱུགས་ཚར་ལ་རྗེས་ལ་ལགས་ལ། ནག་པོ་གི་འདི་བྱུགས་ཚར་ར། སི་མ་ཨིན་འདྲ་ཡག་པོ་ལང་གི་ར། འདི་ཝ་ཊར་པུ་རུཕ་དངོས་གནས་རེད་མི་འདི། ང་ཚོ་ཚོང་ཁང་ནས་མ་ཝ་ཊར་པུ་རུཕ་འགྲོ་ག་རེ་ལབ་ནས་རྒྱུག་ད་ཅིག་ཙམ་ཙམ། ད་འདི་གདོང་པ་རང་ཚོ་དགོས་ན་མེ་ཀབ་སུབ་ད་ར་ཙམ་ལ་སུབ་ར་བྱེད་མ་རེད། དེ་ཡོད་ཁར་པོ་རེད། དེ་ཡོད་ཡག་པོ་རེད་འདི། ངས་ཁ་ཅིག་ལ་ན་དང་པོ། ཤེལ་སྒོ་ཆུང་ཆུང་ཞིག་འདུག་ངས་འདི་ལ་ཤེལ་སྒོ་ཆུང་བ་འདི་ནས་ད་ངས་འདི་ཁ་ཀྲབ་ཀྲབ་ཞིག་འདུག་ཨ། ཁ་ཀྲབ་ཀྲབ་འདི་ཡིན་པས་དང་པོ་ངས་ལ་བེད་ཁོ་ར་ཡར་བཀྱག་ཡོད། གཞན་པ་མིག་སྒང་ལ་མིག་ཆུང་ཆུང་རང་ཚོ་སྒང་ལ་རྒྱུག་གི་འདུག་བེད་ཁོ་ར་ཡར་བཀྱག་ནས་བྱུག་ཡོད། ཀྲབ་ཀྲབ་གཅིག་ཁོ་རང་ལ་ཨེ་འདྲའི་ཨོ་སི་ལང་གི་རེད་དོ། དཔེ་ཡག་པོ་རེད་མིན་ན། ད་ཡོད། ཏིས་ཞིག་དེ་གི་ར་ལམ་སང་སྐམ་གི་རེད་མི་འདྲ། ང་ཅག་བ་མཐུག་པོ་བྱུག་ཡོད། ད་ངས་ལིབ་སྟིག་གོང་སོང་ར། མི་འདི་ཟུར་ལ་ལའིན་འཐེན་ཞིག་ཏུ་རང་ཚོ་གར་པོ་ཀ་ལར་ག་རེ་ཡིན་འདིར་ད་ང་མི་ཕལ་ཆེར་བྷ་རའུན་འགྲོ་ཡོད། ད་འདི་རང་ཚོ་ག་རེ་ཉོ་ནས་འགྲིག་འོ། ངས་ག་ཅིག་འདི་སྐམ་ལི་ག་རེ་ཡིན་ན་ད་དེ་ཟུབ་ས་ཞིག་ཚང་མ་ཤབ་ན་ཤུ་ཤུ་ཡིན། ཟུབ་ས་ཞིག་སྐམ་ལི་ག་རེ་ཡིན་ན་ཨང་མ། བྷ་རའུན་བྱོས་ང་ལ་མེད། ད་དེ་རྫོགས་རོགས་འགྲོ་ཞིག་འདུག་ད་དེ་ངས་ཕྱི་ལོགས་ལ་ལའི་ནིང་སྤྲད་ད་ངས་ཨ། ག་ཅི་ལབ་ན་བྷ་རའུན་འདི་ཡིན་དེ་ཆུ་ཐོག་ལ་དཔེ་ག་ལ་གི་རེད། ལའི་ནིང་དེ་ལ་ཀོན་ཊོར་བྱེད་རྒྱུ་རུ་ཆགས་ཀྱི་ད་དེ་གི་ཤེབ་ཡག་ཏིག་རེད་ཡ། ཨ་ནི་ཤེབ་ཆེ་ས་ས། ཨ་ནི་རང་ཚོ་ག་རེ་འགྲོ་ནས་དེ་རེད་ལ་ཡིན། ད་ངེད་ཀྱི་ལྟ་ལོ་རང་ཚོ་ལ་ངེད་ཀྱི་ལིབ་སྟིག་སྟོན་དགོས་ར། འདི་ཞིག་ཏུ་ཨ། དེ་ཚོ་ཚང་མ་ངེད་ཀྱི་ཤི་གི་ལེམ་ག་ཅི་རེད། ཤི་གི་ལེམ་དོ། ཤི་གི་ལེམ་ག་ཅི་རེད། ཤེན་ག་ཅི་ལིབ་སྟིག་དཔེ་ཡག་པོ་རེད། མེཊ་རེད་ཡ། དེ་དོ་ཤེད་དཔེ་སྙིང་རྗེ་མོ་ཡོད། ནིའུ་ཌི་ཀ་ལར་དཔེ་སྙིང་རྗེ་མོ་རེད་འདི། འདི་བྱས་འདི་གང་ཙམ་ཙམ་ངེད་ཀྱི་འདི་ཞིག་ཤའིན་དགོས་ཡིན་ན། ཤི་གི་ལེམ་ག་ཅི་འདི་བྱུག་ཡོད། འདི་ཡང་འདི་ཞིག་ཀ་ལར་པིང་ལའིཊ་འདྲ་ཅིག་གང་ལ་ཤའིན་སྙིང་རྗེ་མོ་ཞིག་འདི་ཡ། འདི་ཤའིན་ན་ནི་ཀི་རིམ་ཡོད་རྒྱུ་འདུག་ད། རེད། ཨ་ནི་ང་ལ་མེཊ་ག་ཅི་ད་ང་ལ་ཙ་ལ་ཚིག་མང་པོ་ཡོད་རྒྱུ། ད་ངེད་ཀྱི་ད་རིང་ག་རེ་འགྲོ་ཡ་ཡིན་ལབ་ན། འདི། འདི་པའི་ཤི་གི་ལེམ་ག་ཅི་རེད་ཡོད། མེཊ་ག་ཅི་འདི། ངས་ཉི་མ་སྟོན་ཡིན་བསམ་ཤི་གི་ལེམ་ག་ཅི། དེ་ཚོ་ལིབ་སྟིག་རང་ཚོ་ཡོད་ཡག་པོ་ལ་སི་ཊིང་འདི་འདྲ་ད་ངས་ཆུ་ཐོག་ཅི་ད་ནི་ལིབ་སྟིག་ཡག་མང་པོ་ཡོད་རུང་པོ་དེ་ངས་དེ། དེ་ཤེད་ཅིག་ཤུ་གར་ལས་སྦྱོར་ད་རང་ཚོ་དེ་མཐོང་གི་ནམ་ན་ག་ཤ་མ་སོང་། ད་མིང་ཤུ་གར་རེད། ད་དེ་འདྲ་ཤི་གི་ལེམ་ག་ཅི་ད་ད་ར་ཤུ་གར། ཤུ་གར་ལས་དེ་ག་ལ་ཤེད་སོ་སོ་ག་རེ་དགའ་མ་དགའ་ར། ང་དེ་བྷ་རའུན་ཊའིབ་རུ་དགའ་བོ་ཡོད། དེ་ཤེད་དེ་ཤུ་གར་རེད། འདི་དཔེ་འདི་ཞུ་ན་ད་ང་གཞན་དག་ཀ་ལར་སྤྲད་རེ་དང་བྱུག་མེད་ཡོད། ཨ་ནི་འདིའི་སྒང་ལ་ངེད་ཀྱི་ཏེ་ཞིག་འདི་ཡང་གསར་པ་ཀ་ལར་འགྲོ་དེ་རེད་འདི། འདི་ལ་སུ་ཝིཊ་པོའི་ཟན་ལབ། འདི་གསར་པ་ཀ་ལར་དེ་འདྲ་འགྲོ། སུ་ཝིཊ་པོའི་ཟན་རེད་ཡོད། ད་འདི་བྱུག་ན་མི་འདྲ། ངས་འདི་ཅིག་གང་ལ་མི་འདྲ། འདི་ཨེལཕ་ག་ཅིག་འདི་ང་ལ་བེད་ལའིཊ་ཚ་འགྲོ་ལ། འདི་ཅིག་ངའི་ཀ་ལར་འདི་ཧར་པོ་འདི་འདྲ་ན་འདི་ཏེ་ཏེ་དང་བྱུག་ཡོད། ངས་ཏེ་ཏེ་དང་བྱུག་ཡོད་སྟོན་ཧུ་ད་རང་སོང་། འདི་ད་རང་སོ་ས་པག་ས་པག་ཀ་ལར་རེད་ཡ། ད། ས་པག་ཤེད་རེད་ཡ། ད་འདི་ན་འདུག་ལྟ་ན་སྙིང་རྗེ་མོ་མཐོང་ཡིན་ད། ངས་ཙམ་ཕྱི་ལོགས་འགྲོ་ར་སུ་སུ་ཏི་ཞིམ་དེ་ཧར་པོ་པེ་ཀ་ལར་མི་ལེ། འདི་འཕྲོ་བརླག་ཡང་འདི་ང་སང་འཕྲོ་བརླག་ར། འདི་ཕྱིན་ང་ལ་དེ་ལ་འཕྲོ་བརླག་འགྲོ་རྒྱུ་གཅིག་ཡོད་ཡ། ལའིཊ་ཤེད་ཅིག་འདི་གཉིས་མཉམ་དུ་སྤྲེལ་བཏང་ར་དཔེ་ཡག་པོ་ཆགས་ཀྱི་འདུག་འདི། འདི་ཨེལཕ་ག་ཅིག་རེད། འདི་ཡོད་ནུད་ཡོད་ནུད་གདོང་པ་ཆུར་གདོང་པ་ཐལ་ལ་ཚུ་ཚུ་འགྲོ་ཞིག་མཐོང་། འདི་ཚོ་གཉིས་སྤྲེལ་བཏང་ར་དཔེ་ཡག་པོ་ཆགས་ཀྱི་འདུག་འདི། ཚ་ཚ། ད་ང་ཨོལ་མོ་སི་ཚར་ཡོད་ཡ། ད་དེ་ལབ་ད་སྐྲ་དཀར་བོ། སྐྲ་དཀར་བོ་སང་ཉིན་བཀོ་ཡ་མི་ཉན། ཁ་ཚིག་ནི་ཡོད་མང་པོ་བཀོ་ཡིན་པ། ད་སྐྲ་ཐུང་ཐུང་དུ་སྐྱེས་འོང་། ད་དཀར་བོ་དེ་རང་ཅག་ཨ་ནི་ལངས་དེ་དེ་ཡོད། ད་ང་འདི་རིང་པོ་ཆ་བཅུ་ཡིན་པ་དུ་བཞག་བཞག་ཡོད། ཡ་ད་ངེད་ཀྱི་ད་ཅི་ངེད་ལ་དེ་སྦོམ་པོ་ཞིག་འདུག་ཨ། ད་དེ་ལ་ལ་ཤིས་ལངས་རྒྱུ་འདི་གམ་ལྟ་བུ་ཞིག་ད་རེད་ད། ད་འདི་ང་ག་ལངས་གིར་ལྟ་ལོ། སྐད་ཆ་ཏེ་ཏེ་ཏེ་བཤད་དེ་རང་བི་ཌིའོ་ཡུན་རིང་པོ་འགྲོ་ཆགས་ཀྱི་འདུག་གཞན་དག་ཙམ་དེ་རིང་སོ་སོ་མགྱོགས་མགྱོགས་བྱུང་ན་ཚར་འགྲོ། སྐད་ཆ་མཉམ་དུ་ལ་ཡང་ཅིག་ལག་པ་ཨེ་རིང་འགྲོ་མང་པོ་བྱེད་དགོས་དང་ཞུས་ཚར་མི་འདུག་གཞན་དག་ལམ་སང་འགྲོ་ཚར་གྱི་རེད། དེ། ཟི་མ་ཡག་པོ་ལངས་ཀྱི་རེད་མི་འདུག་ང་རང་ཟི་མ་བཅད་ཡོད་མ་རེད། ད་ཡོད་ཐུང་ཐུང་ཡོད་ད་འདོད་དཔེ་ཡག་པོ་ལངས་ཀྱི་རེད་མི་འདུག་འདི། ཟི་མ་རྫུན་མ་ཞིག་འདུག་གར་ཉེ་ད་དཔེ་འཁྲུག་འདུག་ད། ཨེ་ནས་དངོས་གནས་ཟི་མ་དེ་ཚང་མ་མར་བཀོག་འདུག་ལབ་ཀྱི་འདུག་ཨ་ནི་ཡང་ཡག་པོ་ཞིག་མཐོང་མི་འདུག་སོ་སོ་ཟི་མ་ཏིས་ཡོད་རྒྱུ་དེ་མར་གོ་བ་བྱེད་ན། ཡ། ཚར་རེད་ད། ངས་ཤི་དེ་ལ་ཤི་ད་ཟི་མ་ཉུང་ཉུང་རུ་ཞིག་ལངས་རེད་ད། དེ་གམ་འགྲིག་གི་འདུག་ཨའོ། འོ་ད་ས། ཨ་ནི་ལགས་ལ་ད་ངས་ཚ་སོ། ད་ང་སྐྲ་བཟོའི་དུས་ཚོད་རག་ས་མ་རེད། གཞན་པ་སྟོན་དགོས་བསམ་སོང་། བ་ལ་སྐད་ཁྱེར་དུ་མགྱོགས་པོ་ཤུགས་ལེགས་འདུག་ངས་ཤི་དེ་མིན་ཏེ། སེ་ཊིང་སི་པི་རེ་འདི་རེད། འདི་མིང་ལ་ག་རེ་ཟེར་འདུག་ལོ། ཤར་ལོ་ཏིལ་བྷི་རི་འདུག་བྲིས་ཤོག་ཤར་ལོ་ལ་གང་ཚ་ལོ་ཡིན་ན་ནི་གང་ཞིག་ད་གང་ཞིག་ད་གང་དེང་སང་ལོ་དང་ཨེག་སེན་ཧྥ་རན་སི་ད་དེ་འདྲས་ཞིག་ལོ་ལོ་བེད་ཁ་ཁར་འདུག་ཤར་ལོ་ཏིལ་བྷི་རི་ལས་ཏིལ་བྷི་རི་འདུག་བྲིས་ཤོག་དེ་བཞིན་དེ་ལ་CT་བྲིས་འདུག་འོ་དེ་རེད། དེ་ཡི་འདི་སེ་ཊིང་སི་པི་རེ་ཞིག་འདུག་ཡག་པོ་ག་རེ་འདུག་འདི་བྱུགས་ཚར་ན་ཡང་མེག་ཨབ་ཧོལ་དཔེ་མཁྲེགས་པོ་ཟིན་གྱི་འདུག་མི་འདུག་དྲི་མ་ཡག་པོ་འདུག་ངས་ཌུ་ཝི་ཞུ་མི་འདུག་ཡང་དེ་གདོང་པར་གློ་ཡོད་ཐོན་ཡོད། འདི་བྱུགས་ཚར་ན་གློ་ཡོད་ཐོན་འདུག་གློ་མི་འདུག་ངས་ཉི་མ་མེག་བྱུགས་དང་མེག་སེ་ཊིང་སི་པི་རེ་དཔེ་གློ་ཡག་པོ་བཏང་། འདི་རྫོགས་སོང་། ད་གསར་པ་ཊ་རའི་བྱེད་ངེས་འགྲོ་ས་ཨ་གཅིག་སྟོན་འོ་ད། འདི་ཡང་ཏིང་ཞིག་གོང་ཆེ་འགྲོ་ཞིག་ད་འདི་ཁེའུ་གོང་ཁེའུ་མི་ལི་ལི་ཊར་དཔེ་ཆུང་ཆུང་རེད་ཡོ། 60ml་རེད། འདི་100་རོ། 60ml་ལ་འདི་ལ་སྒོར་མོ་7་རེད་9་རེད་ཅིག་རེད། ད་ང་པེ་ཤ་པ་རའི་སི་ཡང་ཧོ་མ་ང་ཅ་ལག་ང་དེ་འོ་ར་ཧ་འོ་མི་འདུག་ཡོ། 7་རེད་9་རེད་ཅིག་འདི་ཡི་ཆུ་ནས་པའི་གདོང་པ་འོད་འོད་དུ་ཡག་པོ་ཐོན་གྱི་རེད་མི་འདུག་འདི་པའི་རང་ཚོ་ངས་རི་ཀོ་མེན་ཌི་བྱེད་ཀྱི་ཡོད་ར། གདོང་པ་ཌྲའི་ཡིན་ན་འོད་འོད་ཡག་པོ་ཐོན་གྱི་རེད་ཡོ། ཡང་འདི་ཏིས་ཅིག་གོང་ཆེ་འགྲོ་ཆགས་འདུག་ཏིས་ཅིག་ཡོ། དེ་ནི་ངས་འདི་གཏོར་དགོས་ར་རང་ཚོ། ཚ་སུ་བོ་དང་། ངས་འདི་སྒེའུ་ཁུང་ཕྱེ་ནས་བཞག་ཡིན་པ་དང་འདི་ཞིག་འོད་སླེབས་ན་བསམ་ས། ད་ང་ལ་ཡོ་ཨ་ནི་ཌྲའི་བྱས་ཞུ་སི་པེ་ཤལ་དེ་འདྲའི་མ་ད་ང་ལ་དེ་ལ་ཀར་ཊོན་ག་ཤུ་མཁྲེགས་པོ་ཅོ་འདི་ཕྱི་ལ་དཔེ་ཡག་པོ་འདི་དུ་རླུང་ཡོ། རྗེས་ནས་ང་ཨ་ནི་ཧྥེན་འགྲོ་ཇོ་འོ་དེ་ཉོས་ཡིན་པ། ཧྥེན་རླུང་འཁོར་ལམ་མེད་ད་རྒྱ་མི་ག་ཅི་ཨེ་འདྲ་འགྲོ་ཇོ་ཇ་པན་ག་ཅི་འོ་དེ་ཉོས་ཡིན། རླུང་བཏང་ཡ། ད་ཨ་ནི་འདི་ཡག་པོ་དཔེ་རེད་ཡ། ང་རང་འདི་བེད་སྤྱོད་དེ་ཡ་རྟག་པ། མཁྲེགས་པོ་ཡོད་རེད་ཡ། རླུང་ཡག་པོ་སླེབས་ད། ད་རང་སུ་མཐོང་གི་ཡོད་ཀྱི་རེད་དེ། ཧྥི་ནི་ཤིང་ལུག་ངས་ཤི་དིར་ད། མེག་ཨབ་དོ། ང་མེག་ཨབ་ངེད་ཀྱི་ཉི་མ་རྟག་པར་མེག་ཨབ་བྱུག་ད་ང་རང་འདི་རེད། ཌེ་ལི་མེག་ཨབ་ར། ཌེ་ལི་རུ་ཊིན་མེག་ཨབ་ལ་འོ་ཆིག་ར་ད་འདི་ལ་འདི། ཚ་པོ་འགྲོ་ཆགས་སོང་། ཨ་ནི་རང་ཚོ་གལ་སྲིད་ངའི་ག་ཅི་མེག་ཨབ་བྱུག་སྟངས་འདི་ལ་སྣང་བ་འགྲོ་ཡིན་ན་བ་ལ་ཀོ་མེན་ཊི་གང་མང་མང་གནང་རོགས་གནང་ཞུ་ཡ་ཡིན་ར། ཨེ་འདི་རེད། ད་རང་ཚོ་ངས་ག་རེ་བྱུག་ཡོད་མེད་ཚང་མ་སྟོན་ཡོད་ད། མེཊ་རེད་པས་ཁོ་རང་ཡོད་ད། རྒྱུའི་ཁོ་རང་མ་རེད་ཡོ། མཚམས་མཚམས་འདི་ག་ལ་ཡང་ཏིས་མཚམས་མཚམས་གདོང་པ་ཉིན་གུང་རྒྱབ་མཚམས་མཚམས་ཏིས་ཌ་རའི་འགྲོ་ཆགས་ཀྱི་བསམ་ན་ང་འདི་ག་ལ་ཨོའི་ལི་བྱུག་བཞག་ཡོད། ཨ་ནི་ཏིས་ཅིག་གདོང་པ་ལ་གི་ལོ་ལི་ད། ཡང་གདོང་པ་ཚང་མ་གི་ལོ་ང་དགའ་བོ་མེད། གདོང་པ་གི་ལོ་ཡིན་ན་འདི་མེཊ་འགྲོ་ན་ཡག་པོ་འདུག་ཡོ། གདོང་པ་ཏིས་ཌ་རའི་ཡིན་ན་ཆོ་ཏོ་ལ་ཡང་གི་ལོ་ཝི་འགྲོ་ན་ཏིས་ཨ་འདྲས་དེ་ད་སོ་སོ་ང་རང་ལ་ར་བསམ་ཚུལ་དང་འདྲ་བྱེད་ཡོད། ཨོ་ཁེ། ཡང་ད་རིང་བརྙན་ཐུང་ད་ག་རང་འགྲོ་ཆགས་སོང་། ད་ང་འགྲོ་ཡ་ཡིན།